བོད་ཡིག་ངོ་སྤྲོད་ཀྱི་བསླབ་ཚན་ཞིག་ཀློག་གི་ཡིན། ང་ཚོ་རྒྱལ་ཁབ་བོད་ནི་འཛམ་བུ་གླིང་གི་ཡང་ཐོག་ཏུ་ཆགས་ཡོད། བོད་བྲག་རི་དང་གཡའ་རི་རྫ་རི། མུ་ལ་གནོད་པའི་ནགས་རི་དང་སྤང་རི་བཅས་རི་དང་རི་རྒྱུད་མང་པོ་ཡོད། བོད་ཀྱི་མཚོ་ནི་སྔོ་ཞིང་དྭངས་པའི་སྟོན་གྱི་མར་བབས་གཡུ་མཚོ་དང་། བར་གྱི་གནམ་མཚོ་ཕྱུག་མོ། སྨད་ཀྱི་མཚོ་སྔོན་པོ་གཙོས་པའི་མཚོ་དང་མཚེའུ་མང་པོ་ཡོད། ལྷན་རྒྱས་ཚོ་ཐུགས་རྗེ་གནང་། ཞོགས་པ་བདེ་ལེགས། ངའི་མིང་ལ་བསྟན་འཛིན་བདེ་སྐྱིད། དེ་རིང་ང་གོང་ས་མཆོག་གི་བཀའ་སློབ་ཅིག་ཀློག་གི་ཡིན། སྐྱོབ་པའི་ཉམ་ཐག་ཚོར། རིགས་རོགས་རམ་བྱེད་དགོས། དེ་ཤིན་ཏུ་གལ་ཆེ་པོ་ཡིན། ཐུགས་རྗེ་གནང་། ག་ཞབས་ཀྱུ་གུ། ཞ་ཞབས་ཀྱུ་ཞུ། གུ་ཞུ། ཆུ་ཁ་ཀུན། ཐུགས་རྗེ་གནང་། འཛིན་དཔལ་འཛོམས་ཡིན། ཨ་ནི་ང་ཚིག་ཁ་ཤས་ཀློག་ཡ་ཡིན། ས་འགྲེང་བུ་སེ་ང་སེང་། ག་འགྲེང་བུ་གེ་སེང་གེ། ན་འགྲེང་བུ་ནེ་ཚ། ཚ་ན་རོ་ཚོ་ནེ་ཚོ། ཐུགས་རྗེ་གནང་།